འོ་དེ་ནས་སེམས་ཅན་གསུམ་པ་གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། ཞེས་སོགས་ཀྱིས་གཞུང་བྱ་ཡི་དགེ་རྩ་ཡི་དོན་དང་། ད་འབྱུང་བྱའི་ཁོང་ཁྲོ། དེའི་དགེ་རྩ་འབྱུང་ཚུལ། ད་ཁྲོ་བྱ་ཡི་ཡུལ། འོ་དེ་ཚོ་ཚང་མ་སྐད་ཆ་ཅིག་འཕྲོས་བྱུང་ཚར་དང་མ་རོ། འོ་དེ་གཅིག་བྱས། ད་ཁྲོ་བྱ་ཡུལ་དེ་དག་ལ་ཡང་ང་ཚོ་ནང་ཆོས་བྱང་སེམས་སྟོབས་ཆེ་བས་ཆུང་བ་ལ་ཁྲོ་བ་དང་། སྟོབས་ཆུང་བས་ཆེ་བ་ལ་ཁྲོ་བ་དང་། ཡུལ་དང་དེ་མཉམ་པས་མཉམ་པ་ལ་ཁྲོ་ཚུལ་དང་། ད་བྱང་སེམས་མ་ཡིན་པས་བྱང་སེམས་ལ་ཁྲོ་བ་དང་། བྱང་སེམས་བྱང་སེམས་མ་ཡིན་པ་ལ་ཁྲོ་བ་དང་། བྱང་སེམས་མ་ཡིན་པས་བྱང་སེམས་མ་ཡིན་པ་ལ་ཁྲོ་ཚུལ་མང་པོ་ཅིག་ཡོད་རེད། དེ་ཚོ་སྐད་ཆ་བྱས་པ་འདྲ་བྱས། ད་གཞུང་བྱ་དགེ་རྩ་གི་དོན་དེ་ག་རེ་བཞག་ཟེར། ད་ཡིག་ཆ་བྱས་པ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་རྩ་ཟེར། འོ་དེ་འདྲ་ནང་བཞག་གི་འདུག་ཨ་རེད། འོ་ད་ཕལ་ཆེ་བ་གཅིག་པ་ནང་བྱས་ཚར་དེའི་སྐོར་ལ། ད་ཁོང་ཁྲོའི་དགེ་རྩ་འབྱུང་ཚུལ་དེ་ག་རེ་རེད་གསུངས་ཏེ། དགེ་རྩ་དེ་རང་འབྲས་རྣམ་སྨིན་འབྱིན་མི་ནུས་སུ་བྱེད་པ་དེ་ལ་ཡང་འབྱུང་ཚུལ་དེ་རུ་མ་གཏོགས་པས། ཨ་ནི་དགེ་རྩ་རྩ་བ་ཉིད་ནས་མེད་པ་བཟོ་དགོས་མ་རེད་ཟེར་བ་དེ་འདྲ་ཅིག་གསུང་གི་འདུག་ཨ་རེད། འོ་དེ་ཚོ་ད་ཡ་གཞུང་བྱ་དགེ་རྩ་གི་དོན་དེ་དང་ཁོང་ཁྲོའི་དགེ་རྩ་འབྱུང་ཚུལ་དེ་བྱ་བ་ཡིན་པར་ཐལ་ཟེར། འདོད་ཟེར་བ་ཡིན་ན་ད་དང་པོ་གཞུང་བྱ་དགེ་རྩ་ཅིག་ལ་བཏང་པ་ཡིན་ན། ཡ་བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་བ་དེ་གཞུང་བྱ་དགེ་རྩ་བྱ་བ་ཡིན་པར་ཐལ་ཟེར། འདོད་ཟེར་ན་དེ་གི་དོན་ཟུར་དུ་ཡ་བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པ་ཟེར་གསུངས་སྟངས་ལ་བལྟས་པ་ཡིན་ན། བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་ན་བྱུང་ཐུབ་ཀྱི་མ་རེད་ཟེར་དེ་ཡང་ན་ཅི་ར་དེ་བྱུང་མ་ཐུབ་ཡ་ག་རེ་རེད་ཟེར་ཅེས་དེ་འདྲ་བོ་རེད་ར། ད་གཉིས་པ་དེ་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པ་ཟེར་ལབ་དགོས་ཡ་ག་རེ་རེད། ཡེ་ཤེས་ཀྱི་ཚོགས་དེ་ཚོ་བྱུང་མ་ཐུབ་ཡ་ག་རེ་རེད་ཟེར་དྲི་བ་གཉིས་བཏང་བྱས་ར། ད་དེ་བ་བཞག་ཚར་བའི་རྗེས་དེ་ལ་ད་ཡ་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་རྩ་ཡིན་ན་ཁོང་ཁྲོ་གིས་འཇོམས་མ་ནུས་པས་ཁྱབ་པར་ཐལ། ཁྱབ་སོང་ན་ཟེར། ད་བྱང་སེམས་ཚོགས་སྟོང་ཉིད་རྟོགས་པའི་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་རྩ་དེ་ཚོ་ཆོས་ཅན། ཁྱོད་ཁོང་ཁྲོ་གིས་འཇོམས་མ་ཐུབ་པར་ཐལ་ཟེར་ཅི་རོ་ཨ་རེད། ད་འདོད་ཟེར་ན་ཡ། དེའི་གནས་སྐབས་ཀྱི་བསོད་ནམས་ཀྱི་ཚོགས་དེ་ཚོ་ཁོང་ཁྲོ་གིས་འཇོམས་མ་ཐུབ་པར་ཐལ། མ་ནུས་ཟེར་ན་དེའི་གནས་སྐབས་ཀྱི་བསོད་ནམས་ཀྱི་ཚོགས་དེ་ཚོ་མི་མཐུན་ཕྱོགས་ཀྱིས་འཇོམས་མི་ཐུབ་པར་ཐལ། མ་ནུས་ཟེར་དེའི་གནས་སྐབས་ཀྱི་བསོད་ནམས་ཚོགས་དེ་ཚོ་ཉམས་ཡ་མེད་པར་ཐལ། འདོད་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་ལྡན་པའི་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་དེ་ཆོས་ཅན། ཁྱོད་མི་མཐུན་ཕྱོགས་ཀྱི་རྫས་མེད་པར་ཐལ། མེད་པ་ཡིན་ན་བྱང་ཆུབ་སེམས་ཉམས་ཡ་མེད་པར་ཐལ། མེད་ན་དེ་འདྲའི་བྱང་ཆུབ་སེམས་དཔའ་ཆོས་ཅན། ཁྱོད་ཐེག་དམན་གྱི་ལམ་དུ་ཞུགས་པ་མེད་པར་ཐལ། དེ་ཡོད་སོང་ར་ང་ཚོ། ཨ་རེད། སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་ལྡན་པའི་བྱང་སེམས་ཚོགས་ལམ་པ་དེ་ཚོ་ཐེག་དམན་གྱི་ལམ་དུ་ཞུགས་འོང་དུས། ཨ་ནི་དེ་ལྟ་བུ་ཐེག་དམན་པ་དེ་ཚོ་ཡང་སྟོང་ཉིད་རྟོགས་ཀྱི་རེད་ཟེར་ནས་རང་རྒྱུད་པའི་ལུགས་ལ་ཡང་དེ་བཤད་ཡོད་རེད། ད་ཐལ་འགྱུར་ལུགས་ནི་ཡོད་ཤེས་བྱ་ན་ཅི་རེད་ཨ་རེད། དེ་ཡོད་ཟེར་ན། ད་དེ་ལྟ་བུ་བསོད་ནམས་ཀྱི་ཚོགས་དེ་ཆོས་ཅན། ཁྱོད་མི་མཐུན་ཕྱོགས་ཀྱིས་འཇོམས་པ་མེད་པར་ཐལ། བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཡིན་པའི་ཕྱིར་རོ་ཟེར་ར། ཡིན་པར་ཐལ། བདག་མེད་རྟོགས་པའི་ཤེས་རབ་དང་ཁོ་གཉིས་དུས་མཉམ་དུ་ཡོད་ར། དེ་ཡོད་སོང་ན་ཟིན་བྱ་ཟིན་བྱེད་དུས་མཉམ་དུ་ཡོད་ན་ཟིན་དགོས་ཀྱི་ར། འོ་དེ་གཅིག་བྱས། ད་མི་མཐུན་ཕྱོགས་ཀྱིས་བརྫི་ནུས་ཟེར་ན། ད་མི་མཐུན་ཕྱོགས་དེ་རང་དོན་ཡིད་བྱེད་ཀྱི་བློ་ལ་བྱེད་ར། བྱང་ཆུབ་སེམས་ཡིན་ན་ར། བྱང་ཆུབ་སེམས་དེ་རང་དོན་ཡིད་བྱེད་ཀྱི་བློ་གིས་ཡར་བཅོམ་ཐུབ་ན་ད་ཁོང་ཁྲོ་ཡང་བཅོམ་ཐུབ་པར་ཐལ་ར། དེའི་གནས་སྐབས་སུ་དགེ་རྩ་དེ་ཚོ་ཁོང་ཁྲོས་འཇོམས་ཐུབ་པར་ཐལ། འཇོམས་མི་ནུས་པའི་རྒྱུ་མཚན་གལ་ཆེ་ཟེར་དགོས་རེད། ད་ཁོང་ཁྲོ་གིས་འཇོམས་མི་ནུས་ལ་རང་དོན་ཡིད་བྱེད་ཀྱི་བློ་གིས་འཇོམས་ཐུབ་པའི་རྒྱུ་མཚན་མི་འདུག་ད། འོ་དེ་གཅིག་དེ་དེ་རེད་ར། བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་དེ་གཅིག་འོ་དེ་བཏང་རྒྱུ་གཅིག་བྱས། ད་གཉིས་པ་ན་གྱི་ག་རེ་བཏང་དགོས། ད་དེ་ལ་སེམས་ཙམ་ན་གྱི་བར་བར་ན་གྱི་བཟོད་པ་ཡིན་པ་ཡིན་ན། དེའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་ཤེས་བྱེད་དེ་ལ་ཡང་འབྱུང་བ་ཡོད་མ་རེད། བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་ལྡན་མཁན་དེ་ལ་ཡོད་མ་རེད། མི་ལྡན་མཁན་དེ་ལ་ཡོད་རེད་ན་ལབ་པ་ཡིན་ན། ད་ང་ཚོ་ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའི་རྒྱུད་དེ་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཡིན་ན་བྱུང་མ་ཐུབ་ན། ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་དགེ་རྩ་ཡང་འབྱུང་བ་མེད་པར་ཐལ། མེད་པར་ཐལ། ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའ་ཡིན་ས་ན་སྟོང་ཉིད་རྟོགས་པས་ཁྱབ་པའི་ཕྱིར་རོ། ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའི་ས་མཚམས་སྤྱིར་བཏང་བཞག་སྟངས་མི་འདྲ་བ་མང་པོ་བྱུང་ཡིན་ས་རེད་ར། ཡིན་ན་འདིའི་སྐབས་སུ་དེ་ཕལ་ཆེར་སྦྱོར་ལམ་ཡན་ཆད་ནས་བཞག་དགོས་མེད་འགྲོ་སོང་ན་ཅི་འདུག་འོ་དེ་ཡིན་དུས་ད་ལུང་བསྟན་མ་ཐོབ་པའི་བྱང་ཆུབ་སེམས་དཔའ་དེ་གིས་ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའ་ལ་ཁྲོས་པ་ཡིན་པ་ཡིན་ན། ད་དགེ་རྩ་མང་པོ་འབྱུང་གི་རེད་ཟེར་ནས་ད་བསྡུས་པ་དེ་ཁུངས་དྲངས་ནས་དགོངས་པ་རེད་ཟེར་ནས་གསུངས་ཡོད་རེད། ལུང་བསྟན་མ་ཐོབ་བྱང་ཆུབ་སེམས་དཔའ་གང་ཞིག་གིས། ལུང་བསྟན་ཐོབ་ལ་སེམས་ཁྲོ་རྩོམ་པ་ཙམ་བྱེད་ན། ཐར་པ་ཅི་ལྡན་སེམས་ཀྱི་སྐད་ཅིག་ཇི་སྙེད་པ། དེ་སྙེད་བསྐལ་པ་ཇི་སྙེད་གོ་ཆ་བགོ་དགོས་སོ་ཟེར་དུས། འོ་དེ་འདྲས་ཀྱང་ཚང་མ་ལ་ཡ། ང་ཚོ་མྱུར་དུ་ཡ་གཞུང་ལམ་དུ་འཕོ་ཐུབ་པ་ལྟ་བུ་ཅིག་གིས་ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའ་ལ་ཁྲོས་པ་ཡིན་པ་ཡིན་ན། ད་ཨ་ནི་བསྐལ་པ་སྟོང་དུ་བསགས་པའི། བསྐལ་པ་སྟོང་དུ་ཟེར་མ་རེད། ད་ཁོ་ཨ་ནི་ཁྲོ་ཡི་གི་གྲངས་དེ་དང་མཉམ་པའི་གི་གོ་ཆ་བྱས་ནས་ལམ་ལ་བྱས་ནས་ལྷག་དགོས་ཀྱི་རེད་གསུངས་པ་རེད། དེ་འདི་ཚང་མ་ལ་ཡ། འོ་དེ་རེད། མྱུར་དུ་གཞུང་ལམ་དུ་འཕོ་ཐུབ་པ་ཡ་བྱང་སེམས་ཚོགས་ལམ་ཆེན་མོ་བ་ལྟ་བུ་དེ་བཞག་དགོས་ད། འོ་དེ་ལྟ་བུ་བྱང་ཆུབ་སེམས་དཔའ་དེ་གིས་ཡ་ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའ་དེ་ལ་ཁྲོ་བ་ཡོད་པར་ཐལ། འདོད་ཟེར་ན། ད་མེད་པར་ཐལ། དེའི་རྒྱུད་ལ་ཡ་ཨ་ནི་འབྱུང་བྱེད་ཀྱི་དགེ་རྩ་དེ་ཁོང་ཁྲོ་དེ་མེད་པའི་ཕྱིར་རོ་ཟེར་སྤྱིར་བཏང་བྱུང་ས་རེད། ད་མ་ར། འབྱུང་བྱེད་ལ་བཏང་ན། ད་རྟགས་མ་གྲུབ་ཟེར་ན་མེད་པར་ཐལ། དེ་བསམ་གཏན་མངོན་གྱུར་ཐོབ་ཚར་བའི་ཕྱིར་རོ་ཟེར། ཚོགས་ལམ་ཆེན་མོ་ལ་གནས་པའི་གང་ཟག་ཡིན་པའི་ཕྱིར་རོ། ཁྲོ་མཁན་དེ་རེད། ད་ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའ་ལ་ཡ་ཁྲོ་མཁན་དེ། མྱུར་དུ་ཡ་གཞུང་ལམ་དུ་འཕོ་ཐུབ་མཁན། འཕོ་འགྲོ་བྱེད་བསྡད་མཁན་གྱི། འོ་དེ་ལྟ་བུ་ཚོགས་ལམ་དེའི་རྒྱུད་ལ་ཡ། ཁོང་ཁྲོ་དེ་སྐྱེ་ཡ་མེད་པའི་ཕྱིར་རོ། རྟགས་མ་གྲུབ་ཟེར་ན་ཁོང་ཁྲོ་སྐྱེ་ཡ་མེད་པར་ཐལ། དེ་བསམ་གཏན་གྱི་མངོན་གྱུར་ཐོབ་ཚར་བའི་ཁྱབ་པ་མ་བྱུང་ཟེར་ན་བསམ་གཏན་མངོན་གྱུར་ཐོབ་ཚར་བའི་གང་ཟག་རྒྱུད་ལ་ཁོང་ཁྲོ་མངོན་གྱུར་ཡ་ཡོད་པར་ཐལ་ཟེར་རོ། མེད་པར་ཐལ། ཁོང་ཁྲོ་དེ་འདོད་པའི་ཉོན་མོངས་དེ་ར་གཅིག་ནི། གཉིས་ནི་འཇིག་རྟེན་པའི་ཉོན་མོངས་འདྲ་པོ་ཅིག་ར་ཁོ། བསམ་གཏན་མངོན་གྱུར་རྒྱུད་ལ་ལྡན་པའི་གང་ཟག་དེ་ཚོའི་རྒྱུད་ལ་ཁོང་ཁྲོ་སྤྱིར་བཏང་མངོན་དུ་གྱུར་ཡ་མེད་པ་ཅིག་ན་ཅིག་དགོས་ར་རེད། ཡོད་རེད་ཟེར་བ་ཡིན་པ་ཡིན་ན་བསམ་གཏན་མངོན་གྱུར་རྒྱུད་ལ་ལྡན་པའི་གང་ཟག་རྒྱུད་ལ་ཡང་འདོད་པའི་ཉོན་མོངས་མངོན་གྱུར་བ་ཁོང་ཁྲོ་དེ་ཚོ་ཡོད་པར་ཐལ། དེ་ཡོད་བཅུག་ན་ནི་བསམ་གཏན་མངོན་གྱུར་རྒྱུད་ལ་ལྡན་པའི་གང་ཟག་ཁམས་གོང་མ་ནས་སྐྱེ་བ་ལེན་པ་དེའི་ཚེ་ཁོང་ཁྲོ་དེ་མངོན་དུ་གྱུར་ཡ་ཡོད་པར་ཐལ་རོ། འོ་དེ་རེད། འོ་དེ་གཅིག་བྱས། འོ་དེའི་རྒྱུད་ལ་ཡ། ད་ཁོང་ཁྲོ་དེ་མེད་ཟེར་ན་ད་ཁོ་ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའ་ལ་ཁྲོ་ཡ་མེད་པར་ཐལ། ཁྲོ་ཡ་མེད་པ་ཡིན་ཙང་ན་ད་དེ་ཁྲོ་བ་ཡིན་ན་ག་རེ་གསུངས་པ་རེད་ཟེར་ན་ཡ་གཞི་ནས་གོ་ཆ་བགོ་དགོས་སོ་ཟེར་ཡ་དེ་ཁོ་ལ་གསུངས་པ་མ་ཡིན་པར་ཐལ་ཟེར་ཏེ་འོ་དེ་གཅིག་བཏང་བྱུང་ཡིན་ས་རེད། ད་ཡོད་ཟེར་བ་ཡིན་པ་ཡིན་ན་ད་མེད་པར་ཐལ། ཕར་ཕྱོགས་འབྱུང་བྱ་ཡི་དགེ་རྩ་དེ་འབྱུང་ཐུབ་ཀྱི་མ་རེད་ད། ཁོའི་རྒྱུད་ཀྱི་དགེ་རྩ་ནི་འབྱུང་ཐུབ་ཀྱི་མི་འདུག་ག་རེ་བྱས་རེད་ཟེར་ན་ཁོ་ཚོགས་ལམ་ཕྱི་མ་ལ་གནས་ས་ནི་སྟོང་ཉིད་རྟོགས་ས་ར། ད་སྟོང་ཉིད་རྟོགས་པའི་དགེ་རྩ་རེད་ཀྱང་འབྱུང་ཐུབ་ཀྱི་མི་འདུག་མྱོང་བྱེད་ཀྱི་ཆ་ནས་ཁོང་ཁྲོ་དེ་ཡོང་ས་མི་འདུག་བསམ་གཏན་དངོས་གཞི་ཐོབ་ས་ཤག་ཟེར་ནས། འོ་དེ་ཚོ་བང་རིམ་བྱས་ནས་ཅིག་བཏང་ཡོད་ས་རེད།